རྨོ་དོམ་ལགས་ཀྱིས་སྒྲུང་བཤད་པའི་དུས་ཚོད། གྲོགས་པོ་ཆུང་ཆུང་ཚོ། དེ་རིང་རྨོ་དོམ་ལགས་ཀྱིས་ཁྱེད་རང་ཚོ་ཡ་བདེ་སྐྱིད་བུ་བཅོལ་ཁང་ལ་ཕྱིན་པའི་སྒྲུང་ཅིག་བཤད་ཀྱི་ཡིན། གཤམ་ལ་ཡ་རྨོ་དོམ་ལགས་མཉམ་དུ་སྒྲུང་འདི་ལྷོད་ལྷོད་བྱས་ཉན་འདུག་ཨ། བདེ་སྐྱིད་བུ་བཅོལ་ཁང་ལ་ཕྱིན་པའི་ཉི་མ་དང་པོ། སློབ་གྲྭའི་ནང་ལ་ཡ་རྒན་ལགས་ཀྱིས་བདེ་སྐྱིད་དང་སློབ་གྲྭ་ཆུང་ཆུང་ཚོ་ཡ་གཞས་བཏང་ཡ་བསླབས། དེ་ནས་རི་མོ་བྲིས་ཡ་བསླབས། དེ་ནས་ཁོང་ཚོ་སྤོ་ལོ་རྒྱག་པར་ཁྲིད། དེ་ནས་སློབ་གྲྭ་གྲོལ་རྗེས་བདེ་སྐྱིད་ནང་ལ་ལོག་ཕྱིན་པ་རེད། སློབ་གྲྭའི་སྒོ་འགྲམ་སླེབས་དུས་པཱ་ལགས་ཀྱིས་བདེ་སྐྱིད་ལེན་གར་ཡོང་པ་མཐོང་དུས་བདེ་སྐྱིད་ཀྱིས་ངུ་གིན་ངུ་གིན་པཱ་ལགས་རྩར་ཕྱིན་པ་རེད། པཱ་ལགས་ཀྱིས་བདེ་སྐྱིད་རང་ག་རེ་བྱས་སོང་སྐད་ཆ་དྲིས་དུས་བདེ་སྐྱིད་ཀྱིས། ང་སློབ་གྲྭའི་ནང་ལ་ཡ་པཱ་ལགས་དང་ཨ་མ་ལགས་ཞེ་དྲག་དྲན་གྱི། ང་སློབ་གྲྭར་འགྲོ་སྙིང་འདོད་ཀྱི་མི་འདུག་ཟེར་ལབ་རེད། དེ་ནས་ག་རེ་ཟེར་ན། སང་ཉིན་དེ་ཡ་ཡང་བུ་བཅོལ་ཁང་འགྲོ་ཡ་དུས་ཚོད་སླེབས་དུས་བདེ་སྐྱིད་ཀྱི་ཨ་མ་ལགས་ཀྱིས། བདེ་སྐྱིད། མགྱོགས་པོ་ཡར་ལོངས་ཨ། ངེད་གཉིས་བུ་བཅོལ་ཁང་ལ་འགྲོ་རན་པ་རེད་ད། སྐད་བཏང་ནས་ལས་བདེ་སྐྱིད་ཀྱིས་ཉལ་ཆས་ནང་ནས་ཡར་མ་ལངས་བྱས། ཨ་མ་ལགས། དེ་རིང་སློབ་གྲྭར་མ་ཕྱིན་ན་འགྲིག་རེད་པས། ང་སློབ་གྲྭར་འགྲོ་སྙིང་ཅང་འདོད་ཀྱི་མི་འདུག་གོ་ལབ་རེད། ཨ་མ་ལགས་ཀྱིས་བདེ་སྐྱིད་ཉལ་ཆས་ནང་ལ་ཡར་ལངས་ག་ཕྱིན་རྗེས། བུ་བཅོལ་ཁང་ལ་ཡ་མ་ཕྱིན་ན་ག་པར་ཡོང་གི་རེད། བུ་བཅོལ་ཁང་ལ་ཡ་རང་གི་གྲོགས་པོ་དང་གྲོགས་མོ་ཆུང་ཆུང་ཚོས་རང་སྒུག་བྱས་བསྡད་ཡོད་ད་ཟེར་ལབ་བྱས། ཨ་ནི་བདེ་སྐྱིད་ཡར་ལངས་བྱས་སློབ་གྲྭར་ཁྲིད་ཕྱིན་པ་རེད། སློབ་གྲྭའི་སྒོ་འགྲམ་སླེབས་དུས་བདེ་སྐྱིད་ཀྱིས། ཨ་མ་ལགས། ང་བང་ག་འདྲས་སྒྲིག་དགོས་ཡོད་མེད་བརྗེད་ཤག་མདོ་རྒན་ལགས་ཀྱིས་ང་ཚོ་མིང་ཀློག་དུས་བདེ་སྐྱིད་ཟེར་དུས་ང་ཚོ་ལ་ཡོད་ཟེར་ལབ་དགོས་རེད། ད་ཡིན་ནའི་ལས་རྒན་ལགས་ཀྱིས་ངའི་མིང་འབོད་དུས་ཙམ་པ་ཨ་ནི་ང་མ་གོ་བ་ཡིན་ན་ག་འདྲས་བྱེད་ག་ཟེར་ལབ་རེད། ཨ་མ་ལགས་ཀྱིས། བདེ་སྐྱིད། གལ་ཆེན་མ་རེད། རང་བང་ནང་ལ་ཡ་ཨ་མ་ལགས་ཀྱིས་སྐྱེལ། ད་དུང་རང་སློབ་གྲྭའི་ནང་སླེབས་སོང་ན། སྡོད་ཨ། མིག་ལྟོས་ཨ། ཨ་མ་ལགས་ཀྱིས། དེ། ཨ་མ་ལགས་ཀྱིས་བ་རི་ནང་ལ་ཡ་རང་ལ་ཡ་ཕུ་བརྒྱབ་ཡོད། ཕུ་དེའི་ནང་ལོགས་ཨ་མ་ལགས་ཀྱིས་རང་ལ་ཡ་ངོ་ངོ་ངོ་ཟེར་ལབ་བྱས་འོ་སྐྱེལ་རྒྱུ་10་ཐམ་པ་ཡོད་ད། དེ་ངས་རང་སྤོ་བོ་ནང་བླུགས་བཞག་རང་སྤོ་བོ་ནང་ཡག་པོ་བྱས་འཁྱེར་བྱས་སློབ་གྲྭའི་ནང་སླེབས་སོང་ན་ཨ་མ་ལགས་དྲན་དུས་སྤོ་བོ་ནང་ནས་འོ་རེ་རེ་ལེན་བྱས་གདོང་ཁ་ལ་སྦྱར་ཨ། འོ་དེ་དུས་ཨ་མ་ལགས་རང་འཁྲིས་ལ་བསྡད་ཡོད་པའི་བཟོ་ཅིག་ཡོད་རེད་ད་ཟེར་ལབ་རེད། བདེ་སྐྱིད་ཀྱིས་སྤོ་བོ་དམ་པོ་ཡག་པོ་ཟིན་བྱས་སློབ་གྲྭའི་ནང་ལ་ཡར་འཛུལ་ཕྱིན་པ་རེད། འཛིན་གྲྭའི་ནང་སླེབས་དུས་རྒན་ལགས་ཀྱིས་ཁོང་ཚོ་མིང་ཀློག་ཚར་བ་ད་ག་ཨ་ནི་ལག་པ་བརྡབ་ཡག་གི་རྩེད་མོ་རྩེ་བཅུག་པ་རེད། གྲོགས་པོ་ཆུང་ཆུང་ཚོ། ང་ཚོ་དེ་རིང་ལག་པ་བརྡབ་ཡག་རྩེད་མོ་རྩེ་ཡིན་ད། ཁྱེད་རང་ཚོ་ལག་པ་ཡར་བརྐྱངས་ཤོག་ཨ་ཟེར་ལབ་རེད། བདེ་སྐྱིད་ཞེད་སྣང་ཚ་མདོག་ཁ་པོ་བྱས། ངོ་ཚ་སྨིན་པོ་བྱས་བྱས་ལག་པ་བརྐྱང་མ་ནུས་པར་བསྡད་དུས་ཐོབ་རྒྱག་གོ་རྒྱག་ལ་ཡ་ཨ་མ་ལགས་ཀྱིས་སྤོ་བོ་ནང་བླུགས་པའི་འོ་དེ་དྲན་བྱས། མཛུ་གུ་ག་ལེ་ག་ལེ་སྤོ་བོ་ནང་ལ་ཡར་བརྐྱངས་བྱས་ཨ་ནི་མར་བཏོན་བྱས་གདོང་ཁ་ལ་སྦྱར་བ་རེད། ཨ་མ་ལགས་ངའི་འཁྲིས་ལ་ཡོད་པའི་བཟོ་ཞིག་འདུག་བསམ་བྱས་ཨ་ནི་བློ་ཁོག་ཆེ་རུ་ཕྱིན་བྱས་ལག་པ་ཡར་བརྐྱངས་བྱས་རྒན་ལགས་དང་སློབ་གྲྭ་མཉམ་དུ་ག་རེ་ཟེར་ན་ལག་པ་བརྡབ་ཡག་གི་རྩེད་མོ་སྐྱིད་པོ་བྱས་རྩེ་བྱས་བསྡད་པ་རེད། ལག་པ་བརྡབ། ལག་པ་བརྡབ། དེ་ནས་ཉིན་གུང་སླེབས་དུས་ཁ་ལག་ཟ་རན་དུས་ཨ་ནི་བདེ་སྐྱིད་བང་ནང་ལ་འཛུལ་བྱས་ཨ་ནི་ག་རེ་ཁ་ལག་ལེན་ཁ་ལག་ཟས་བྱས་བསྡད་དུས་ཚལ་གྱི་ཁོག་ཅིག་མིག་ནང་ལ་ཐིགས་པ་བརྒྱབ་རེད། བདེ་སྐྱིད་ཀྱིས་ད་ག་འདྲ་བྱས་པ་ན་བསམ་དུས་ཡང་ཨ་མ་ལགས་ཀྱིས་སྤོ་བོ་ནང་བླུགས་པའི་འོ་དེ་དྲན་བྱས་མཛུ་གུ་མར་བརྐྱངས། ཡང་གདོང་ཁ་ལ་སྦྱར་བྱས་ཨ་མ་ལགས་འཁྲིས་ལ་ཡོད་པའི་བཟོ་བྱས་བྱས་ཨ་ནི་སོ་སོས་ཤོག་གུ་ལེན་བྱས་མིག་ཕར་ཕྱིས་པ་རེད། དེ་ནས་དགོང་དག་སླེབས་དུས་ཨ་ནི་ཁོ་ཚོ་སྤོ་ལོ་རྒྱབ་ཡག་གི་རྩེད་མོ་རྩེ་དུས་བདེ་སྐྱིད་ཚིག་ཐག་ཆོད་བྱས་སྟོད་ཐུང་མར་ཕུད་པ་རེད། ཨ་ནི་བདེ་སྐྱིད་ཀྱིས་ག་རེ་ཟེར་ན་སྤོ་ལོའི་རྩེད་མོ་མགོ་འཁོར་བྱས་སྐྱིད་ཐག་ཆོད་བྱས་སྟོད་ཐུང་ཞིག་དང་བརྗེས་པ་རེད། དེ་ནས་སློབ་གྲྭ་གྲོལ་རྗེས་ཁོ་ཚོ་མར་འགྲོ་དུས་ཨ་མ་ལགས་ཀྱིས་བདེ་སྐྱིད་བུ་བཅོལ་ཁང་གི་སྒོ་འགྲམ་དེར་སྒུག་བྱས་བསྡད་ཡོད་རེད། བདེ་སྐྱིད་ཀྱིས་གད་མོ་བགད་ཀྱིན་བགད་ཀྱིན་ཨ་མ་ལགས་རྩར་བ་ཀོ་ལེ་